ཚོ་ཕ་ལོ་མོ། À destination de Köln Hauptbahnhof et Francfort Main Hauptbahnhof de 11h14. ང་ཚོ་ལེས་ལ་ཡོད། ལེས་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ག་ཡོད་ལབ་གོ། དེ་ལ་ཡོད་ག་རེ། ལེས་ལ་ཡོད་ད། ལེས་ཝ་ཁན་སི་ལ་ཡོད། ལེས་ཝ་ཁན་སི་ཡོད་ད། དེ་ཞག་ཡོད་ཡ། དེ་ནེ་དར་ལན་ཆགས་རྒྱུ་དེ་རྒྱ་དེ། ང་ཚོ་དེ་ལ་ཡོད་ད་ག་རེ། ལེས་ཝ་ཁན། ལེས་ལ་ཡོད་ད་ར། ལེས་ལ་གླིང་ག་ལ་ཡིན་ད་ར། ང་ཚོ་གླིང་ག་ང་ཚོ་རོགས་པ་མང་པོ་ཡོད། ང་ཚོ་ད་ག་ལ་ད། ཟི་ལིང་ཕ་ཡུལ་གཅིག་པ་ཚང་མ་ཡོད་ར། ཨ་ནི་དོན་དུ་མི་གཞན་པ་ཡང་ཡོད་རེད་ཡ། ད་ང་འགྲོ་ད་གཞན་པ་ར། ང་ཚོ་ཕ་ལོ་མོ། À destination de Köln Hauptbahnhof et Francfort Main Hauptbahnhof de 11h14. ང་ཚོ་ལེས་ལ་ཡོད། ལེས་ལ་ཧ་རེ། ལེས་ཊེ་རེན་སི་ཊེ་ཤན་ལ་ཡོད། འོ་ད། Platform track 1. དེ་ཊེ་རེན་སི་ཊེ་ཤན་ཡང་སྙིང་རྗེ་མོ་ཞེ་པོ་ཞིག་འདུག་ངས་ཁྱེད་ཚོ་སྟོན་ར་གང་ནས་མ་འདྲི་ད། དེ། ད་དེ་ནང་ལོགས་ལ་འཛུལ་ར། ནང་ལོགས་ལ་འཛུལ་ན་ཨ་འདྲ་རེད་སྟེ། འདི་འདུག་ར། ཚེ་རིང་ཡ། ཚེ་རིང་ཕ་གིར་ཡོད། དེ། ཚ་བ་ཞེ་པོ་འདུག་ད་དེ་ཊེ་རེན་སི་ཊེ་ཤན་སྙིང་རྗེ་མོ་ཞེ་པོ་འདུག་འདི་རེད་ད། འདི་རེད་འདི་ནི། འདི་རེད། ཁ་ཆེ། ཇུས་བཏང་གི་ཡིན། ཇུས་བཏང་གི་ཡ། ང་ཚོ་ཟ་ཁང་ནང་འདོན་པ། ཟ་ཁང་ཆེན་ཆེན་དུ། ནང་དེ། ནང་དེ། ཝེ། མོ་ཡེ། སྙིང་རྗེ་པོ་དེ། ཅང་ཅང་། ལུད་ཀ་ས་ཏེ། ཡ། ཨ་ནི་ཡོད། ཨ་ནི་ཡོད། ང་ཤུ་ལ་མ་སོང་། ང་ཤུ་ལ་མ་སོང་། ཨ་སུ་ལ་མ་སོང་། ཡ། ཨ་སུ་ཐུག་གུར་ཐུག་གུར། ཤིང་སྡོང་མང་པོ་གི། མོ་ཡིན་ཡ། སྙིང་རྗེ་པོ་འདུག་ཨེ། གཟིགས་དང་རྣམ་པ་ཚོ། དེ་འདྲའི་སྙིང་རྗེ་པོ་ས་ཆ་དེ། ཝ་ལ་ལ། མོ་ཡིན། ཀེག་ཝ་ལ། ཀུ་ཤི་ན་ར་ལ་རྒྱུ་འགྲོ་ཕྱིན་ཡམ་ཆོ་ལ། ཀུ་ཤི་ན་ར་འགྲོ་ཅི་ས། ང་ད་ལྟ་ག་ཡོད་ལ། ཨོ་ཡ་ཡ། གླིང་ག་ལ་ཡོད་དེ། ཨ་བ་ཚ་དེ་མོ་ད་དེ་ཤི། དེ། དེ་ང་ཚོ་ཉལ་ཁང་འགྲོ་འདུག་ད་གང་ལ་སྤུ་གུ་གཉིས་ཉལ་ས་ཆགས་ས། ཨ་ནི་བ་ལ་ང་གཉིས་ཉལ་ས། ཨ་ནི་དེ་ལ་འགྲོ་རུ་ཅ་ལག་བཞག་ས་འགྲོ་འགྲོ་རེ་ཤི། འགྲོ་རྐུབ་བཀྱག་འདུག་ཨ་ནི་དེ་ལ། ཆ། དེ་ནང་ལ་ཁྲུས་ཁང་གཅིག་འདུག་དེ་ད། དེ་ དེ་ནས་མར་འགྲོ་ན་ཨ་ནི་དེ་རེད། ག་རེ་གང་ཚང་མ་ཉལ་ཁང་རེད་ད། ཐོག་རྩེག་གཉིས་རེ་གཅིག་འདུག་དེ་ནས་དེ་འོག་དེ་ཁ་ལག་ཟ་ས་རེད། དེ་འགྲོ་ལ། ད་ང་ད་ལ་འདྲེན་ཆགས་ས། ཨ་ནི། དེ་ན། དེ་སྦྲང་རྩི་འདུག་ཡ། སྦྲང་རྩི་སོ་རྒྱག་ལེ། ད་ངས་ང་སོ་རྒྱག་ལེ་ཟེར་གི། ངས་ལག་པ་དེ་སོ་རྒྱག་ས་ང་ནི་ཤེས། ཅེ་ལ་ཁྱེད་ཆིག་མ་རེད་ས། དེ་ཤེས། ཆེན་པོ་ཅིག་འདུག་ད་ལྷ་འདྲེ་པ་ལ་ཕང་ག་འདྲ། དེ་མི་ཚང་མ་ཐབ་ཚང་ནང་ལོགས་ལ་འདུག་དེ་ལ་ཅིག་ཟ་ས། ཟ་ས་གཉིས་ཟ་ས། ཟ་ས་གཉིས་ཟ་ས། གཉིས་གསུམ་ཟ་ས། མི་གཞན་པ་དེ་འདི་འདྲ་བཞག་དགོང་དག་ཁ་ལག་དེ། དགོང་དག་ཁ་ལག་ཁོ་ཚོ་ཧོ་ཧོ་ཟེར་འདུག་ད། ངས་ཞོགས་ཀས་གངས་འདི་ཚོ་སྟོན་མ་ས། ད་ལྟ་ངས་གངས་འདི་ཚོ་སྟོན་ར། ང་གངས་ལ་ང་རང་འགྲོ་དགོས་མེད་ར། ཨ་འདྲས་མེད། ཨ་འདྲས་ཐོག་རྩེག་གསུམ་པ་དེ་ག་ལ་ད། ཨ་འདྲས། དེ་ལ་གསང་སྤྱོད་བྱེད་ས་ནི་འདུག་ཟེར། གསང་སྤྱོད་དེ་ཉལ་ཁང་། དེར་ཉལ་ཁང་ཞིག་འདུག་དེར་ཉལ་ཁང་འདྲ་ཞིག་འདུག་གང་མི་ཉལ་ཉིད་དེ་ལྟར་ཤེས་སོང་ན་སོང་ཚ་བ་ཡོད། ང་ཚོ་བའི་གངས་སྤུ་ཉལ་ས་དེ་ཚ་བ་ཆེན་པོ་འདུག་ད། ཨ་ཅེ་དེ་རེད། ད་ལྟ་གནམ་གཤིས་ཚ་བ་ཆེ་བའི་གངས་ཅིག་ཡོད་ཨ། འོ་དེ་རེད། 这个是你们的哦。啊，我的房子，哦，房分店我没有。你房子，这个分店我们那边都放，这是你们家的。下次让他们家去看。应该得行了，这个应该可以吃啊。 等等等。 དང་ཚོ། ཉིན་གུང་ཁ་ལག་རེད། ཉིན་གུང་ཁ་ལག་ཕ་གི་ལ་ཏག་ཏག་ཏག་བཞིན་པ་རེད། བོད་ལ་ང་དེ་ན་ཏག་ཏག་ཁོ་ནི་ཏག་ས་དེ་ལ་འདུག་ད་དེ། དེ་ལ་འདུག་ང་ཁོ་ཚོ་དེ་ལ་ཏག་མ་བཞིན་པ་ཏག་ཕྱི་ལོགས་འགྲོ་ས་དེ་དེ་ནི་ཚ་བ་ཆེན་པོ་ཞེ་དྲག་འདུག་དེ་རིང་། ཚང་མ་ཤིང་ནགས་རེད་དེ་ན། དེ། ཕྱོགས་གང་ས་ཤིང་ནགས་རེད། ད་ཕའི་ཚེ་རིང་དེ་དེ་ཤི། དེ་ལ་ཡང་མེ་ཏོག་ཅིག་འདུག་དེ། ཨ་ནི་ལྕང་མ་དྲན་སོང་། ང་རེ་ཟོས་པའི་ལྕང་མའི་མེ་ཏོག་རེད། དེ་ནས་ད་ནི་སི་མའི་ལྕགས་ཐབ། དེ་ལྕགས་ཐབ་དེ་ག་ནས་ཨོ་ཏི་རྒྱག་ལ་སྟེ། ཨོ་ཏི་ཆེ་ཞིག་ཏུ། རྩེད་མོ་རྩེ་ཨོ་ཏི་ད་ཡིན་རྒྱུ་མ་རེད། དེ་ཡང་ཤ་ཤ་ཨོ་ཏི་སོབ་ད་རེད་ཤི། སེམས་ཅན་རེད་གོ། ཁྱེད་ཚོ་ལ་སྟོན་འོ་ལ། དེ་མི་ཚང་མ་ཕྱི་ལོགས་སླེབས་ཏེ་སྟོན་ག་དེ་ཁང་པ་ཕྱི་ལོགས་མ་བསྟན་ན་བར་བི་ཁྱུ་གྲག་ས་ཕྱི་ལོགས་དང་། ཁང་པ་ཚང་མ་ཁྱེའུ་ཆེན་པོ། རང་ཉིད་དེ་ལྷ་མོ། ཨ་ཅག་སྐྲངས་ཤག་ཨ་ཅག་ཚ་བ་ཆེ་དེ་ཆེ་དེ་ན་ཡིད་ཆེས་དེ་ཨ་ཅག་དེ་ང་ནི་རྒྱགས་པ་ཡོད་ང་ད་ཨ་ཅག་སྐྲངས་རེད་ད། ཚ་བ་ཡོད་ནི་ཁོ་རུ་སྐྲངས་དེ་ད། ཤ་ཁོ་ནི་མེད་དུ་ཨ་ཅག་ལ་ད། ངས་ཚེ་རིང་དང་ལ་ཚེ་རིང་དང་། ད་ཚ་ཚ་ར་ཁ་ད་བ་བ་རེ་བ་རེ་ཆགས་ཤག་ལ་ད། ག་ལེ། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་རང་ཚོ་དེ་ཕ་ཇི་པའི་གི་ལམ་ཁ་བཏང་བསྡད་ཡོད། ས་ཆ་དེ་ད་དེ་ནི་ད་གི་དེ་དེ་སྐྲག་ས་ད་དེ་ནི་ཡ་འགྲོ་ར། དེ་ལ་བསྡད་ས་གཅིག་འདུག་ད་དུང་དེ་གང་དེ་ལ་དེ་ལ་བསྡད་ས་གཅིག་ཡོད་ད་ད་དུང་དེ་གང་དེ་བསྡད་ས་ཨ་འདྲ་མི་ཁ་ལོ་ཏིས་ལྷོད་ལྷོད་འགྲོ་བསྡད་ས་རེད། དེ་ལ་བསྡད་ས་འདུག་འདྲ་རེད། དགོང་དག་ངས་ཁྱེད་ཚོ་ལ་དེ་སྟོན་གོ་ལོ་ག་རེ། ཕ་གི་ཕ་ཟམ་པ་འདྲ་བོ་གཅིག་འདུག་སེམས་ཅན་ཡོད་རྒྱུ་འདྲ་ཅིག་ཉེ་བ་དེ་སྟོན་ཞོགས་ཀས་ང་འགྲོ་ཡིན་ད་ང་དོན་དུ་ང་ཁ་ལོ་རེ་ཕོན་ཁི་ལ་དྲན་པ་ཅིག་བྱས་མཉམ་དུ་ཁྱེད་བྱས་ཙང་ང་བི་ཌིའོ་རྒྱག་རག་མ་སོང་། དངོས་གནས་བྱས་ན་ང་ད་གིན་དེ་ནས་ཚུར་ལ་སིན་ནས་འོ་ད་དེ་དེ་ནས་ཕ་སྙིང་རྗེ་མོ་འདུག་ངས་སིན་དུས་མ་ལེན་ར། ངས་ཐེབས་དེ་ཅི་ལེན་ཤག་ཅོ། དེ་གང་དེ་སྟེང་ཤར་ད། ད་ཚ་ཆོག་ཆོག་ 不吃就真的没觉给我弄个这种姐姐一节讨厌的。 吃这就是出国人嘛，出国人，这个，然后明天我们中午要开张。 ད་དངོས་གནས་དེ་དངོས་གནས། རྫོགས་རེད་རྫོགས་རེད། ད་ལྟ་ངས་དང་པོ་གཉིད་ཁུག་བསྡད་དོ། གཉིད་ཁུག་བསྡད་དོ། དེ་ངའི་ཆ་ཤ། དེ་ངའི་ཆ་ཤ་རེད། 哎，这还是大家都团团结结的。 འདི་སེ་ཁ་ལག་ཟས་ཟ་དུས་ཁོ། ང་མ་ཡག་པོ་འདུག་གྲོ་སྟེ་ད། གྲོ་སྟེ་ད། ང་ཚོའི་རེད་སེ་ཅོ་ལགས་ཀྱི་སེ་དོ་ཌེ་ཛར་རེད། ང་ཚོའི་གྲོ་སྟེ་ད། བརྙན་ཐུང་རྫོགས་ཡོད་མ་རེད། བརྙན་ཐུང་ཕྱེད་ཀ་དེ་ངས་རྗེས་ཀྱི་བརྙན་ཐུང་དེ་ནང་ལ་སྟོན་གོ། དེ་ནས་རྗེས་མའི་བརྙན་ཐུང་དེ་ནང་ལ་ཡ་མཇལ་ཡོང་། ཚང་མ་ལ་བའི་བའི།